བོད་ཀྱི་བརྙན་འཕྲིན་གསར་འགྱུར་ལས་རིམ་འགོ་འཛུགས་ཞུ་གི་ཡིན། དེ་རིང་བོད་རྒྱལ་ལོ་2143རབ་གནས་མེ་སྤྲེལ་ལོའི་བོད་ཟླ་9་པ་ཐ་སྐར་ཟླ་བའི་ཚེས་པ་5་དང་། ཕྱི་ལོ་2016་ལོའི་ཟླ་བ་11་པའི་ཚེས་པ་4་གཟའ་པ་སངས་ཀྱི་ལས་རིམ་སྙན་སྒྲོན་ཞུ་གི་ཡིན། དེ་རིང་གི་གསར་འགྱུར་ལས་རིམ་ནང་དུ་དཔལ་ལྡན་སྲིད་སྐྱོང་མཆོག་གིས་དབྱིན་ཡུལ་གྱི་བོད་དོན་རྒྱབ་སྐྱོར་ཚོགས་པ་ཁག་གི་སྐུ་ཚབ་ཚོ་དང་ཐུག་འཕྲད་སོགས་གནང་སྟེ། ལོན་ཌོན་ནང་གི་ཉིན་གྲངས་ལྔའི་འཚམས་གཟིགས་གྲུབ་ནས་རྒྱ་གར་གོ་ཝའི་ནང་དུ་ཆེད་ཕེབས་གནང་འདུག་གཡུང་དྲུང་བོན་གྱི་བླ་ཆེན་སྐྱབས་རྗེ་རྒྱལ་དབང་སྨན་རིའི་ཁྲི་འཛིན་རིན་པོ་ཆེ་མཆོག་ལ་བཀའ་དྲིན་རྗེས་དྲན་གྱི་བརྟན་བཞུགས་བསྟར་འབུལ་ཞུས་འདུག་ད་ག་ནང་བཞིན་གཟའ་འཁོར་འདིའི་ནང་གི་བོད་དོན་དང་འབྲེལ་བའི་གསར་འགྱུར་ཁག་ཕྱོགས་བསྡུས་ཞུས་པ་སྙན་སྒྲོན་ཞུ་གི་ཡོད། གསར་འགྱུར་ལས་རིམ་མུ་མཐུད་ནས་གཟིགས་རོགས་གནང་། ཉེ་ལམ་ཕྱི་ཚེས་2་ཉིན་དཔལ་ལྡན་སྲིད་སྐྱོང་མཆོག་གིས་དབྱིན་ཡུལ་གྱི་རྒྱལ་ས་ལོན་ཌོན་ནང་རྒྱལ་སྤྱིའི་བོད་དོན་འབྲེལ་མཐུད་ཁང་དང་Tibet Society། བོད་རང་དབང་སློབ་ཕྲུག་ཚོགས་པ་བཅས་ཀྱི་བོད་དོན་རྒྱབ་སྐྱོར་ཚོགས་པ་ཁག་གི་སྐུ་ཚབ་ཚོ་དང་ཐུག་འཕྲད་གནང་འདུག་སྲིད་སྐྱོང་མཆོག་ནས་ཁོང་རྣམ་པ་དང་མཉམ་དུ་ཆུ་ཚོད་1་དང་ཕྱེད་ཀ་ཙམ་གྱི་རིང་ཚོགས་འདུ་གནང་བའི་སྐབས་སུ་གཙོ་བོ་བོད་དོན་རྒྱབ་སྐྱོར་བ་ཚོགས་པ་ཁག་ཕན་ཚུན་རྡོག་རྩ་གཅིག་སྒྲིལ་གནང་སྟེ། མཉམ་རུབ་ཐོག་ནས་བོད་དོན་ལས་འགུལ་ཐོག་ནུས་པ་མཉམ་སྤུངས་དགོས་རྒྱུ་གལ་ཆེན་པོ་ཡིན་སྐོར་དང་། ལྷག་པར་དུ་སྲིད་སྐྱོང་མཆོག་གིས་དེ་སྔ་ཕྱི་ལོ་2008་ལོར་འཛིན་སྐྱོང་བཀའ་ཤག་ནས་བོད་དོན་རྒྱབ་སྐྱོར་ཚོགས་པ་དང་བོད་རིགས་རྣམས་ལ་བོད་རྒྱ་གྲོས་མོལ་ལ་དོ་ཕོག་མི་ཡོང་བའི་ཆེད་དུ་ལས་འགུལ་རིགས་མཚམས་འཇོག་དགོས་པའི་འབོད་སྐུལ་བྱས་ཡོད་པས། ད་ཆ་འབོད་སྐུལ་ལམ་སྟོན་དེ་ཕྱིར་འཐེན་ཞུས་ཟིན་ཡོད་པར་བརྟེན། ཕྱིན་ཆད་བོད་དོན་ལས་འགུལ་ག་འདྲ་སྤེལ་ཀྱང་འཛིན་སྐྱོང་བཀའ་ཤག་གི་ལམ་སྟོན་ལྟར་ལས་འགུལ་དེ་དག་ཞི་བའི་སྒོ་ནས་སྤེལ་དགོས་པ་དང་། ད་ག་ནང་བཞིན་ཁྲིམས་མཐུན་དང་ཆེ་མཐོང་ལྡན་པའི་ཐོག་ནས་སྤེལ་དགོས་པ་བཅས་ཆ་རྐྱེན་གསུམ་ལྡན་པའི་སྒོ་ནས་སྤེལ་རོགས་གནང་ཅེས་གསུངས་འདུག་ཡང་སྲིད་སྐྱོང་མཆོག་གིས་ཚོགས་སྡེ་ཁག་ནས་ལས་འགུལ་སྤེལ་སྐབས་སྔོན་ཚུད་ནས་འཆར་གཞི་ཡག་པོ་བཏིང་དགོས་པ་དང་། ལྷག་པར་དུ་འཆར་ལོའི་སྟོན་དུས་སུ་རྒྱ་ནག་གི་སྐབས་19་པའི་རྒྱལ་ཡོངས་མི་དམངས་འཐུས་མི་ཚོགས་ཆེན་དང་། ཕྱི་ལོ་2018་ལོར་ཀྲུང་དབྱང་ཆབ་སྲིད་ཅུས་ཀྱི་རྒྱུན་ལས་ཨུ་ཡོན་གྱི་ཚོགས་མི་གསར་བསྐོ་བྱ་རྒྱུ་བཅས་ཀྱི་དུས་ཚོད་འཁེལ་བཞིན་ཡོད་སྟབས། དེ་ལ་དཔག་པའི་ལས་འགུལ་སྤེལ་དགོས་རྒྱུ་དེ་གནད་འགག་ཆགས་ཡོད་སྐོར་གསུངས་འདུག་ད་ག་ནང་བཞིན་ཚེས་པ་3་ཉིན་སྲིད་སྐྱོང་མཆོག་གིས་The Economist་ཞེས་བདུན་རེའི་གསར་འགྱུར་དང་གླེང་མོལ་རིགས་འདོན་སྤེལ་བྱེད་མཁན་སྐད་གྲགས་ཆེ་བའི་དུས་དེབ་ལས་ཁུངས་སུ་འབྲེལ་ཡོད་རྩོམ་སྒྲིག་པ་མཐོ་གྲས་དང་། རྒྱ་སྐྱེད་ཚན་པའི་རྩོམ་སྒྲིག་པ་སོགས་ཐུག་འཕྲད་གནང་ནས་བོད་ནང་གི་གནས་སྟངས་དང་། རྒྱ་ནག་དེ་སྟོབས་འབྱོར་ཇེ་ཆེར་འགྲོ་བཞིན་པ་དང་བསྟུན། ས་འབྲེལ་རྒྱལ་ཁབ་ཁག་དང་མཉམ་དུ་འབྲེལ་བ་དང་སྲིད་བྱུས་འཛིན་ཕྱོགས་སོགས་ཀྱི་ཐོག་ལ་ཆུ་ཚོད་1་ཙམ་གྱི་རིང་ལ་བཅར་འདྲིར་ལན་འདེབས་གནང་འདུག་དེ་བཞིན་The Guardian་གསར་འགྱུར་ལས་ཁང་གི་བཅར་འདྲི་དང་ལེན་ཡང་གནང་བ་སོགས་དབྱིན་ཡུལ་ནང་གི་ཉིན་གྲངས་ལྔའི་གཞུང་འབྲེལ་འཚམས་གཟིགས་གྲུབ་སྟེ། ཚེས་པ་3་ཉིན་རྒྱ་གར་གྱི་གྲོང་ཁྱེར་མུམ་བྷའི་བརྒྱུད་གོ་ཝར་ཕེབས་ཐོན་གནང་ཡོད་པ་རེད། གོ་ཝར་ཚེས་པ་5་དང་6་ཉི་མ་གཉིས་ཀྱི་རིང་ལ་India Ideas Conclave་ཞེས་ཤེས་ལྡན་མི་སྣ་འདུ་འཛོམས་ཀྱི་ལོ་འཁོར་ཚོགས་ཆེན་ཐོག་ལ་གསུང་བཤད་གནང་རྒྱུ་མ་ཟད། གནད་ཡོད་མི་སྣ་ཁག་ཅིག་མཇལ་འཕྲད་གནང་རྒྱུའི་མཛད་རིམ་ཡོད་པ་རེད་འདུག་གཡུང་དྲུང་བོན་གྱི་བླ་ཆེན་སྐྱབས་རྗེ་རྒྱལ་དབང་སྨན་རིའི་ཁྲི་འཛིན་33་པ་མཆོག་ལ་བཀའ་དྲིན་རྗེས་དྲན་གྱི་བརྟན་བཞུགས་བསྟར་འབུལ་ཞུས་འདུག་ཕྱོགས་བཞུགས་སྤྱི་འཐུས་བྷ་ར་ཚེ་དབང་བཀྲ་ཤིས་ལགས་ཀྱིས་འདི་གར་གནས་ཚུལ་བཏང་འབྱོར་བྱུང་བའི་ནང་དུ། སྤྱི་ཟླ་10་པའི་ཚེས་པ་31་ནས་སྤྱི་ཟླ་11་པའི་ཚེས་པ་2་བར་ཉི་མ་གསུམ་གྱི་རིང་རྒྱ་གར་བྱང་ཕྱོགས་ཧི་མ་ཅལ་མངའ་སྡེའི་ཁོངས་སུ་ཡོད་པའི་རྡོ་ལན་ཇི་བོད་མིའི་གཞིས་ཆགས་སུ་རྟེན་གཞི་བྱས་པའི་གཡུང་དྲུང་བོན་གྱི་གདན་ས་ཆེན་མོ་དཔལ་གཤེན་བསྟན་སྨན་རིའི་གླིང་དུ། སྐྱབས་རྗེ་མཁན་སློབ་རྣམ་གཉིས་ལ་བཀའ་དྲིན་རྗེས་དྲན་གྱི་བརྟན་བཞུགས་རྒྱས་པ་བསྟར་འབུལ་ཞུས་ཡོད་པ་རེད་འདུག་ཉིན་དང་པོར་སྐྱབས་རྗེ་རྒྱལ་བ་སྨན་རི་བ་མཆོག་གི་བཀའ་དགོངས་བཞིན་སྨན་རིའི་དཔོན་སློབ་ཡང་སྟོན་འཕྲིན་ལས་ཉི་མ་རིན་པོ་ཆེ་མཆོག་གིས་བོད་ཕྱི་ནང་གཉིས་དང་ནུབ་ཕྱོགས་ཡུལ་གྲུ་ཁག་ནས་ཆེད་ཕེབས་གནང་བའི་བླ་སྤྲུལ་སེར་སྐྱ་དད་ལྡན་ཡོངས་ལ་སྙིང་པོ་རྣམ་གསུམ་གྱི་ལྗགས་ལུང་དང་བཀའ་ཁྲིད་སྩལ་བ་དང་། ད་ག་ནང་བཞིན་སེར་སྐྱ་མང་ཚོགས་ནས་ཞབས་རིམ་གསུང་འདོན་དང་ཚ་ཚ་བཏབ་པ་སོགས་རྒྱུན་ཤེས་གེགས་སེལ་རིགས་ལ་འབད་འབུངས་གནང་ཡོད་པ་རེད། ཉིན་གཉིས་པར་སྐྱབས་རྗེ་སྨན་རི་བ་མཆོག་གི་སྐུའི་བླ་གཟའི་ཉིན་ལྷ་གསོལ་དང་རླུང་དར་སྒྲོན་འཛུགས་དང་འབྲེལ་དངོས་གཞིའི་བརྟན་བཞུགས་མཛད་སྒོ་དེ་ཉིད་གནང་ཡོད་པ་རེད་འདུག་ཉིན་གསུམ་གྱི་བརྟན་བཞུགས་མཛད་རིམ་གྱི་ཉིན་མཐའ་མར་སྐྱབས་རྗེ་དཔོན་སློབ་རིན་པོ་ཆེ་མཆོག་ནས་དད་ལྡན་མང་ཚོགས་རྣམས་ལ་དྲན་པ་ཚེ་སྒྲུབ་ཀྱི་བཀའ་དབང་སྩལ་བ་དང་། དེ་རྗེས་གཞས་སྣ་འཁྲབ་སྟོན་བཅས་གནང་ཡོད་པ་རེད་འདུག་བརྟན་བཞུགས་མཛད་སྒོ་དེའི་ཐོག་ལ་བོད་ཕྱི་ནང་གཉིས་དང་ཤར་ནུབ་རྒྱལ་ཁབ་འདྲ་མིན་ནས་གཡུང་དྲུང་བོན་གྱི་མཁན་བླ་སྤྲུལ་རྣམ་པས་དབུས་པའི་སེར་སྐྱ་མི་མང་སྟོང་ཕྲག་ལས་བརྒལ་བ་བཅར་ཡོད་པ་རེད་འདུག་བདུན་ཕྲག་འདིའི་བོད་དོན་དང་འབྲེལ་བའི་གལ་ཆེའི་གནས་ཚུལ་ཁག་ཕྱོགས་སྒྲིག་ཞུས་པའི་ནང་ཐོག་མ་དེ་ལ་སྤྱི་ནོར་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་གིས་བདུན་ཕྲག་འདིའི་ནང་བཞུགས་སྒར་དུ་མཛད་འཕྲིན་ཁག་ཅིག་བསྐྱངས་པ་ཕྱོགས་བསྡུས་ཞུ་རྒྱུར། རེས་གཟའ་ལྷག་པའི་ཉིན་བཞུགས་སྒར་ཐེག་ཆེན་ཆོས་གླིང་གཙུག་ལག་ཁང་དུ་འཕན་པོ་དང་པད་མ་བཀོད་ཀྱི་ལྷ་སྡེ་མི་སྡེ་ཡོངས་ནས་སྤྱི་ནོར་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་ལ་ཚེ་དཔག་མེད་དྭངས་མ་བཅུད་འདྲེན་གྱི་སྒོ་ནས་བརྟན་བཞུགས་བསྟར་འབུལ་ཞུས་ཡོད་པ་རེད། བརྟན་བཞུགས་བསྟར་འབུལ་སྐབས་སུ་གཏེར་སྟོན་ནམ་མཁའ་དྲི་མེད་རབ་འབྱམས་རིན་པོ་ཆེ་མཆོག་གིས་རྡོ་རྗེ་སློབ་དཔོན་གནང་བ་དང་། བག་རི་རྡོ་རྗེ་འཆང་དང་སྟག་ལུང་ཞབས་དྲུང་རིན་པོ་ཆེ། ལྕོག་གེ་ཞབས་དྲུང་རིན་པོ་ཆེ། ནམ་མཁའ་རིན་པོ་ཆེའི་གདུང་སྲས་དགེ་སྤྲུལ་འཇིགས་མེད་རིན་པོ་ཆེ་སོགས་མཁན་བླ་སྤྲུལ་རྣམ་པ་དང་བོད་མིའི་སྒྲིག་འཛུགས་ཀྱི་མང་གཙོའི་ཀ་བ་གསུམ་གྱི་མཛད་གཙོ་རྣམ་པ། འཕན་པོ་དང་པད་མ་བཀོད་མི་མང་གཙོ་བོ་གྱུར་བའི་རང་རེའི་སེར་སྐྱ་མང་ཚོགས་སྟོང་ཚོ་ཁ་ཤས་ཤིག་བཅར་ཡོད་པ་དང་། སྐབས་དེར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ནས་སྔོན་གྱི་ཞལ་བཞེས་ལྟར་དགུང་གྲངས་100་ལྷག་འཚོ་བཞེས་ཀྱི་ཐུགས་བསྐྱེད་བཀའ་བཞེས་བཟང་པོ་ཕེབས་ཡོད་པ་རེད། ད་ག་ད་ངའི་གཉིད་ལམ་ནང་ལ་ཡ་འདུག་བལྟས་ཡ་ད། ད་ག་ནང་བཞིན་གྱི་ཕལ་ཆེར་ད་སྔོན་གྱི་གཏེར་སྟོན་དེ་འདྲ་ཁ་ཤས་ཅིག་གིས་ཕལ་ཆེར་ལུང་བསྟན་དེ་འདྲ་ཕལ་ཆེར་མིང་འདྲ་བྱས་ན་ཕལ་ཆེར་ང་མེད་འགྲོ་མེད་འགྲོ་བསམ་པ་དེ་འདྲའི་གཏེར་སྟོན་ཉི་གྲགས་ཀྱི་གསུང་ཁ་ཤས་བྱུང་ཡོད་བྱས་ནས་འོ། དེ་ཡིན་ནི་ལོ་113་འཚོ་གི་རེད་ཟེར་ཅིག་གི་གཏེར་སྟོན་ཁ་ཤས་ཤིག་གི་ལུང་བསྟན་དེ་འདྲ་འདུག་ག་ང་རའི་གཉིད་ལམ་ལ་ལོ་113་འཚོ་ཡག་ཅིག་གི་གཉིད་ལམ་དེ་འདྲ་བྱུང་བ་རེད། ད་རེད་དེ་ཡིན་ནའི། རེད་དེ་ཡིན་ནའི་ད་ད་ག་ཚོད་འཚོ་ཡག་ད་ག་འདྲ་ཡིན་ན་ཁག་པོ་མེད་འགྲོ་བསམ་གི། ད་ཡིན་ནའི་ལོ་100་སྐོར་བསྡད་ཐུབ་ཡག་གི་ང་སྨོན་ལམ་རྒྱག་གི་ཡོད་ལ་ཕལ་ཆེར་འཚོ་ཐུབ་ཀྱི་རེད། དེ་འདྲ་ཡིན་དུས་ཅིག་གི་ལོ་15་20་ཕལ་ཆེར་འཚོ་ཐུབ་ཀྱི་རེད་ཤེས་སོང་ཨ། ད་ག་ནང་བཞིན་རྒྱ་གར་བྱང་ཤར་ཨ་རུ་ན་ཅལ་མངའ་སྡེའི་སྤྱི་ཁྱབ་བློན་ཆེན་མཆོག་གིས་གསོལ་འདེབས་ཞུས་པ་བཞིན་ལོ་རྗེས་མའི་སྤྱི་ཟླ་3་པའི་ནང་ཆིབས་བསྒྱུར་དེའི་སྐབས་སུ་ཀྲུ་ཀྲིང་དང་གཡས་གཡོན་གྱི་བོད་མིའི་ས་ཁུལ་ཁག་ཅིག་ཏུ་ཆིབས་བསྒྱུར་བསྐྱང་རྒྱུའི་ཞལ་བཞེས་ཡང་མཛད་ཡོད་པ་རེད། ཐེངས་འདིའི་བརྟན་བཞུགས་ཐོག་ལ་བྱེས་འཁོད་པད་མ་བཀོད་པ་མི་གྲངས་1000་ལྷག་དང་འཕན་པོ་བ་མི་གྲངས་200་ཡས་མས་ཤིག་བཅར་ཡོད་པ་རེད་འདུག་ཡང་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་བདུན་ཕྲག་འདིའི་གཟའ་མིག་དམར་ཉིན་བཞུགས་སྒར་ཐེག་ཆེན་ཆོས་གླིང་གཙུག་ལག་ཁང་གི་གསུང་ཆོས་ར་བའི་ནང་དུ། རྒྱ་གར་གྲོས་ཚོགས་འོག་མའི་འཐུས་མི་དང་ཧི་མ་ཅལ་མངའ་སྡེའི་སྤྱི་ཁྱབ་བློན་ཆེན་ཟུར་པ་སྐུ་ཞབས་ཤཱནྟ་ཀུ་མར་མཆོག་གིས་འབྲི་རྩོམ་གནང་བའི་ཧི་མ་ལ་ཡའི་སྟེང་གྲིབ་གཟུགས་དམར་པོ་ཞེས་པའི་དཔེ་དེབ་གཙོ་བོ་བྱས་པའི་དཔེ་དེབ་ཁག་གསུམ་དབུ་འབྱེད་མཛད་འདུག་མངའ་སྡེའི་སྤྱི་ཁྱབ་བློན་ཆེན་ཟུར་པ་ཁོང་རྒྱ་གར་གྲོས་ཚོགས་འཐུས་མིའི་བོད་དོན་རྒྱབ་སྐྱོར་ཚོགས་པའི་འབྲེལ་མཐུད་པའི་ཐུགས་འགན་བཞེས་བཞིན་ཡོད་པར་བརྟེན། ད་ལན་ཁོང་གི་དཔེ་དེབ་དབུ་འབྱེད་མཛད་སྒོ་དེའི་ཐོག་སྤྱི་འཐུས་ཚོགས་དྲུང་ལས་ཁུངས་ནས་མཐུན་འགྱུར་སྦྱར་གནང་བ་དང་། མཛད་སྒོའི་ཐོག་ལ་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་དབུ་བཞུགས་ཐོག་བོད་མིའི་སྒྲིག་འཛུགས་ཀྱི་མང་གཙོའི་ཀ་བ་གསུམ་གྱི་མཛད་གཙོ་རྣམ་པ་དང་། ཧི་མ་ཅལ་མངའ་སྡེའི་ཀང་ར་རྫོང་དང་ནུར་པུར། པ་ལམ་པུར། ཤཱཧ་པུར་སོགས་ས་གནས་འདྲ་མིན་ནས་རྒྱ་གར་གྱི་མི་སྣ་གཞན་ཡང་མང་ཚོགས་སོགས་ཕེབས་ཡོད་པ་རེད། སྐུ་ཞབས་ཤཱནྟ་ཀུ་མར་མཆོག་གིས་བྲིས་རྩོམ་གནང་བའི་དཔེ་དེབ་ཧི་མ་ལ་ཡའི་སྟེང་གྲིབ་གཟུགས་དམར་པོ་ཞེས་པ་དེའི་ནང་དོན་གཙོ་བོ་རྒྱ་ནག་གིས་བོད་དབང་བསྒྱུར་བྱས་ཚུལ་དང་། ད་ག་ནང་བཞིན་ཕྱི་ལོ་1962་ལོ་ལ་རྒྱ་གར་དང་མཉམ་དུ་དམག་འཁྲུག་བྱུང་ཚུལ་སོགས་ཀྱི་གནད་དོན་སྐོར་ལ་འཁོད་ཡོད་པ་རེད་འདུག་རྩ་བའི་དཔེ་དེབ་དེ་བཞིན་1965་ལོ་ལ་པར་སྐྲུན་ཐེངས་དང་པོ་བྱས་ནས། ད་རེས་སླར་ཡང་དཔེ་དེབ་ནང་ད་ལྟའི་བར་གྱི་དོན་གནད་གལ་ཆེ་བ་ཁག་ཁ་སྣོན་གནང་སྟེ་པར་སྐྲུན་གྱིས་ད་རེས་༸གོང་ས་མཆོག་ལ་དབུ་འབྱེད་གསོལ་འདེབས་ཞུས་པ་ཞིག་རེད་འདུག་དཔེ་དེབ་དེ་དང་མཉམ་དུ་སྐུ་ཞབས་ཤཱནྟ་ཀུ་མར་མཆོག་གིས་བཟའ་ཟླས་བྲིས་རྩོམ་གནང་བའི་སྙན་ངག་དང་འབྲེལ་བའི་དཔེ་དེབ་ཞིག་དང་། གཞན་དཔེ་དེབ་གཅིག་བཅས་༸གོང་ས་མཆོག་གིས་དབུ་འབྱེད་མཛད་ཡོད་པ་རེད། མཛད་སྒོའི་ཐོག་ལ་སྐུ་ཞབས་ཤཱནྟ་ཀུ་མར་མཆོག་གིས་འཛམ་གླིང་ནང་གུས་བརྩི་ཤུགས་ཆེ་ཞུ་ཡུལ་ཆོས་ཕྱོགས་ཀྱི་དབུ་ཁྲིད་དང་། སྙན་གྲགས་ཆེ་བའི་ནོ་བེལ་ཞི་བདེ་གཟེངས་རྟགས་བཞེས་མྱོང་མཁན་ཞིག་གིས་ད་རེས་ཁོང་གིས་དཔེ་དེབ་གཅིག་མ་ཡིན་པར་གསུམ་དབུ་འབྱེད་མཛད་པའི་སྐལ་བཟང་གོ་སྐབས་ཐོབ་པར་དགའ་སྤྲོ་ཆེན་པོ་བྱུང་ཡོད་སྐོར་གསུངས་པ་དང་། རྒྱ་གར་གཞུང་ལ་༸གོང་ས་མཆོག་གི་རླབས་ཆེན་གྱི་མཛད་འཕྲིན་ལ་ངོས་འཛིན་ཐོག་ནས་རྒྱལ་ཁབ་ཀྱི་ཆེས་མཐོའི་གཟེངས་རྟགས་བྷ་རད་རཏྣ་འབུལ་ལམ་ཞུ་དགོས་པའི་འབོད་སྐུལ་ཡང་གནང་ཡོད་པ་རེད། ཡང་བདུན་ཕྲག་སྔ་མའི་གཟའ་པ་སངས་ཉིན་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་བཞུགས་སྒར་རྒྱལ་བའི་ཕོ་བྲང་དུ་དཔལ་ལྡན་སྲིད་སྐྱོང་འབུམ་རམས་པ་བློ་བཟང་སེང་གེ་མཆོག་གིས་དབུས་པའི་ཕྱག་སྦྲེལ་བཀའ་བློན་རྣམ་པར་མཇལ་ཁ་བསྩལ་ཡོད་པ་རེད། སྐབས་དེར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་བཀའ་སློབ་ཀྱི་གཙོ་བོ་བོད་པའི་ཐུན་མོང་མ་ཡིན་པའི་ཆོས་དང་རིག་གཞུང་རྩ་ཆེ་དེ་དག་ཚང་མས་སྲུང་སྐྱོབ་བྱ་དགོས་པ་དང་། བོད་རིགས་གཞོན་སྐྱེས་དང་མི་སྐྱ་ཕོ་མོ་ཚོས་ནང་ཆོས་ལ་སློབ་གཉེར་བྱ་དགོས་པ། ད་ག་ནང་བཞིན་སློབ་གྲྭ་ཁག་གི་ནང་དུ་ཡང་ནང་པའི་ལྟ་གྲུབ་དང་འབྲེལ་བའི་སེམས་ཁམས་རིག་པ་དང་ཚད་མ་རིག་པའི་རྣམ་གཞག་དེ་དག་སློབ་ཁྲིད་བྱ་རྒྱུ་སོགས་ཧ་ཅང་གི་གལ་ཆེན་པོ་ཡིན་སྐོར་བཀའ་སློབ་སྩལ་ཡོད་པ་རེད་འདུག་གཟའ་མིག་དམར་ཉིན་ཆེས་མཐོའི་ཁྲིམས་ཞིབ་ཁང་གི་སྲོང་བཙན་ཚོམས་ཆེན་ནང་འབུམ་རམས་པ་ངག་དབང་རབ་རྒྱས་མཆོག་གིས་དཔལ་ལྡན་ཁྲིམས་ཞིབ་པ་ཆེ་བའི་མདུན་དུ་ཁྲིམས་ཞིབ་པའི་ལས་འཁུར་དམ་བཅའ་འབུལ་བཞེས་གནང་ཡོད་པ་རེད། དམ་འབུལ་མཛད་སྒོ་དེའི་ཐོག་ལ་མང་གཙོའི་ཀ་བ་གསུམ་གྱི་མཛད་གཙོ་རྣམ་པ་ཕེབས་ནས་འཚམས་ཞུའི་མཇལ་དར་ཕུལ་འདུག་ཡང་བདུན་ཕྲག་སྔ་མའི་གཟའ་ཉི་མ་ནས་ཁ་ཉིན་གཟའ་ལྷག་པ་བར་སྲིད་སྐྱོང་མཆོག་གིས་དབྱིན་ཡུལ་གྱི་རྒྱལ་ས་ལོན་ཌོན་དུ་བོད་ཁང་ཐེབས་རྩས་སྟངས་འཛིན་གནང་བཞིན་པའི་བོད་ཀྱི་སྐད་ཡིག་དང་རིག་གཞུང་སློབ་གྲྭར་འཚམས་གཟིགས་དང་། ས་གནས་བོད་རིགས་ཚོ་ལ་གསུང་བཤད། ཝེསྟ་མིན་སྟར་གཙུག་ལག་སློབ་ཁང་དང་ཨོག་སི་ཕོར་གཙུག་ལག་སློབ་ཁང་གི་མེ་ཊྲན་མཐོ་སློབ་བཅས་སོ་སོའི་དགེ་ལས་སློབ་མ་ཚོ་ལ་བཙན་བྱོལ་བོད་མིའི་མང་གཙོའི་འཕེལ་རིམ་དང་དབུ་མའི་ལམ་གྱི་སྲིད་བྱུས་སྐོར་ལ་གསུང་བཤད། དེ་ག་ནང་བཞིན་ཨོག་སི་ཕོར་ཡུ་ནི་ཡན་གྱི་ཚོགས་གཙོ་དང་ཚོགས་མི་ཚོ་དང་མཇལ་འཕྲད་གནང་བ་མ་ཟད། ཚོགས་པ་དེའི་གཞོན་སྐྱེས་སློབ་ཕྲུག་སོགས་མང་ཚོགས་300་ལྷག་ལ་རྒྱ་ནག་དེ་བཞིན་སྟོབས་འབྱོར་ཇེ་ཆེར་འགྲོ་བཞིན་པའི་སྐབས་འདིར་བོད་ཀྱི་གནས་སྟངས་ག་འདྲ་ཆགས་ཡོད་སྐོར་སོགས་ཀྱི་བརྗོད་གཞིའི་ཐོག་ལ་གསུང་བཤད་གནང་ཡོད་པ་རེད། ད་ག་ནང་བཞིན་ལོན་ཌོན་དུ་དབྱིན་ཡུལ་གྲོས་ཚོགས་འོག་མའི་ནང་ཟུར་ཉན་ལ་ཡང་བཅར་སྐབས། དབྱིན་ཡུལ་གྲོས་ཚོགས་ཀྱི་ཚོགས་གཙོ་མཆོག་གིས་ཚོགས་ཞུགས་འཐུས་མི་རྣམས་ལ་དཔལ་ལྡན་སྲིད་སྐྱོང་མཆོག་ངོ་སྤྲོད་གནང་བ་དང་། གྲོས་ཚོགས་ནས་དགའ་བསུའི་སྣེ་ལེན་གཟབ་རྒྱས་ཞུས་ཡོད་པ་རེད། སྲིད་སྐྱོང་མཆོག་གིས་དབྱིན་ཡུལ་གྲོས་ཚོགས་བོད་དོན་རྒྱབ་སྐྱོར་ཚོགས་པའི་ཚོགས་གཙོས་དབུས་པའི་ཚོགས་མི་ཚོ་དང་དབྱིན་ཡུལ་གྱི་ཆབ་སྲིད་ཚོགས་པ་གསུམ་གྱི་གྲོས་ཚོགས་འཐུས་མི་10་བཅས་པར། རྒྱ་ནག་གཞུང་གིས་འཛམ་གླིང་ནང་ནང་པའི་སློབ་གཉེར་ཁང་ཆེ་ཤོས་སུ་གྲགས་པའི་གསེར་རྟ་བླ་རུང་ཆོས་སྒར་གྱི་གྲྭ་ཤག་གཏོར་བཤིག་བཏང་སྟེ། དགེ་བཙུན་སྟོང་ཕྲག་བརྒལ་བ་དགོན་པ་ནས་བཙན་དབང་ཐོག་ཕྱིར་འབུད་གཏོང་བཞིན་པའི་ཛ་དྲག་གནས་སྟངས་སྐོར་དང་། དེ་ནང་བཞིན་མཐོ་སྒང་བོད་ཀྱི་ཁོར་ཡུག་དེ་འཛམ་གླིང་སྤྱི་དང་ལྷག་པར་དུ་ཨེ་ཤི་ཡར་གནད་འགག་ཇི་ཙམ་ཆགས་ཡོད་སྐོར་གསུངས་ཏེ། གྲོས་ཚོགས་འཐུས་མི་དང་བོད་དོན་རྒྱབ་སྐྱོར་བ་རྣམ་པས་མང་གཙོའི་ལྟ་གྲུབ་ལ་བརྩི་བཀུར་གྱིས་ལངས་ཕྱོགས་བརྟན་པོར་བཟུང་ནས། བོད་ནང་རང་དབང་བསྐྱར་གསོ་ཡོང་ཐབས་སུ་རྒྱབ་སྐྱོར་ཡོང་བའི་རེ་སྐུལ་གནང་ཡོད་པ་རེད། སྲིད་སྐྱོང་མཆོག་གིས་ཧེན་རི་ཇེག་སན་ཞེས་མང་གཙོ་དང་འགྲོ་བ་མིའི་ཐོབ་ཐང་གོང་འཕེལ་གཏོང་བའི་ཆེད་དུ་ཕྱག་ལས་གནང་མཁན་སློབ་སྟོན་པའི་སྡེ་ཚོགས་དེའི་ཚོགས་གཙོ་གྲོས་ཚོགས་འཐུས་མི་སྐུ་ཞབས་ཧྥེ་བི་ཡན་ཧེ་མིལ་ཊོན་གྱིས་དབུས་པའི་ཚོགས་མི་ཚོ་དང་ཐུག་འཕྲད་གནང་སྟེ། བཙན་བྱོལ་བོད་མིའི་མང་གཙོའི་འཕེལ་རིམ་དང་འབྱུང་འགྱུར་རྒྱ་བོད་འབྲེལ་ལམ་གྱི་ཁ་ཕྱོགས་སྐོར་ལ་གསུང་བཤད་གནང་ཡོད་པ་རེད། ཐེངས་འདིར་ལོན་ཌོན་དུ་ཕྱོགས་ཕེབས་དང་བསྟུན་སྦི་སྦི་སི་རྒྱ་སྐད་ཚན་པ་དང་དེ་ནང་བཞིན་སྦི་སྦི་སི་བརྙན་འཕྲིན་གསར་འགྱུར་ལས་རིམ་བཅས་སྙན་གྲགས་ཆེ་བའི་གསར་འགྱུར་བརྒྱུད་ལམ་དེའི་ལེ་ཚན་ཁག་གཉིས་ཀྱི་བཅར་འདྲིའི་ལེ་ཚན་ནང་དུ་ཞུགས་ཡོད་པ་དང་། དབྱིན་ཡུལ་གྱི་རྒྱལ་ཡོངས་ཚགས་ཤོག་The Guardian་ཞེས་པའི་ནང་དུ་སྲིད་སྐྱོང་མཆོག་གིས་རྩོམ་ཡིག་ཞིག་ཀྱང་སྤེལ་ཡོད་པ་རེད། རྩོམ་ཡིག་དེ་བརྒྱུད་སྲིད་སྐྱོང་མཆོག་གིས་དབྱིན་ཇིའི་གཞུང་ནས་རྒྱ་ནག་གཞུང་དང་མཉམ་དུ་ཚོང་དང་ཆབ་སྲིད་གང་ཅིའི་ཐོག་ལ་འབྲེལ་ལམ་བཟོ་བའི་སྐབས་སུ། རྒྱ་མི་རིགས་དང་བོད་མིའི་ཐོབ་ཐང་ལ་གུས་བརྩི་ངེས་པར་དུ་དགོས་པའི་འབོད་སྐུལ་གནང་ཡོད་པ་རེད། དཔལ་ལྡན་ཆོས་རིག་བཀའ་བློན་གཡུ་ཐོག་ཀརྨ་དགེ་ལེགས་མཆོག་རྒྱ་གར་ལྷོ་ཕྱོགས་མོན་གྷོ་རུ་དགའ་ལྡན་ཁྲི་ཐོག་103་པ་རྗེ་བཙུན་བློ་བཟང་བསྟན་འཛིན་རིན་པོ་ཆེའི་ཁྲི་འདོན་མཛད་སྒོ་དང་། དགའ་ལྡན་ཁྲི་པ་ལས་ཟུར་རྣམ་གཉིས་ལ་དགའ་ལྡན་ཁྲི་ཐོག་ཁང་དང་རྒྱལ་སྤྱིའི་དགེ་ལྡན་ལྷན་ཚོགས་ཐུན་མོང་ནས་བརྟན་བཞུགས་བསྟར་འབུལ་ཞུ་རྒྱུའི་མཛད་སྒོར་ཆེད་བཅར་ཞུ་རྒྱུ་རེད་འདུག་ལས་རིམ་འདིའི་ཆེད་དུ་བཀའ་བློན་མཆོག་ཁ་སང་ཚེས་པ་3་ནས་ཚེས་པ་8་བར་གཞུང་དོན་ཕྱོགས་བསྐྱོད་གནང་གི་ཡོད་པ་རེད། ཤེས་རིག་ལས་ཁུངས་ཀྱི་གོ་སྒྲིག་འོག་རྒྱལ་ས་ལྡི་ལིར་གནང་བཞིན་པའི་གཞི་རིམ་འོག་མའི་དགེ་རྒན་ཚོ་ལ་བྱིས་པའི་ཀློག་རྩལ་གོང་མཐོར་གཏོང་ཐབས་ཀྱི་ཟབ་སྦྱོང་ཞིག་གཟའ་མིག་དམར་ཉིན་མཇུག་སྒྲིལ་འདུག་དེ་ནང་བཞིན་ཕྱི་དྲིལ་ལས་ཁུངས་ཀྱི་དབུ་མའི་ལམ་ལས་འཆར་ཚན་པས་བཀའ་བློན་སྦུག་དང་རྡོ་རྗེ་གླིང་གཏན་སློབ་སོ་སོར་ཉི་མ་གཉིས་རེའི་ཟབ་སྦྱོང་དེ་ཡང་གཟའ་མིག་དམར་ཉིན་མཇུག་སྒྲིལ་ཡོད་པ་རེད། ས་གནས་དེའི་ནང་གི་ཟབ་སྦྱོང་གྲུབ་པའི་རྗེས་སུ་ཚེས་པ་5་ཉིན་མེའོ་ཆོས་འཕེལ་གླིང་དུ་མེའོ་གཏན་སློབ་ཀྱི་སློབ་ཕྲུག་ཚོ་ལ་ཟབ་སྦྱོང་གནང་རྒྱུ་རེད་འདུག་ཉེ་ལམ་བྱང་ཨ་རིའི་སྐུ་ཚབ་དོན་གཅོད་སྤེན་པ་ཚེ་རིང་མཆོག་གིས་བདུན་ཕྲག་གཅིག་ལྷག་གི་རིང་དུ་ནིའུ་ཡོག་དང་ནིའུ་ཇར་སི་ས་ཁུལ་དུ་གཞུང་དོན་ཕྱོགས་ཕེབས་གནང་སྟེ། སེར་སྐྱ་མང་ཚོགས་ལ་གསུང་བཤད་དང་གྲོང་ཁྱེར་ནིའུ་ཡོག་གི་ཝུཌ་སའིཌ་ཁུལ་དུ་ཡོད་པའི་བོན་དགོན་བོན་གཤེན་གླིང་དང་། གྲོང་ཁྱེར་དེའི་ཟུར་ཞིག་ལ་ཆགས་པའི་ས་སྐྱའི་ཆོས་ཚོགས། ཝུཌ་སའིཌ་ཁུལ་དུ་ཡོད་པའི་སེར་བྱེས་ནང་པའི་རིག་གཞུང་བསྟི་གནས་ཁང་། ཨ་རིའི་མངའ་སྡེ་ནིའུ་ཇར་སི་ཁུལ་དུ་ཡོད་པའི་སོག་པོའི་དགེ་བཤེས་དབང་རྒྱལ་ལགས་ཀྱི་ཆོས་ཚོགས། གྲོང་ཁྱེར་ནིའུ་ཡོག་གི་རྒྱ་གྲོང་ཧྥ་ལེ་ཤིང་དུ་ཡོད་པའི་བཀའ་བརྒྱུད་ཆོས་ཚོགས། བྷྲུག་ལིན་དུ་ཡོད་པའི་རྒྱལ་དབང་ཇོ་ནང་པ་ཕུན་ཚོགས་རྡོ་རྗེ་གླིང་གི་འབྲེལ་ཡོད་ལས་སྣེ། ཝུཌ་སི་ཊོག་ཁུལ་དུ་ཡོད་པའི་བཀའ་བརྒྱུད་ཆོས་ཚོགས། ད་ག་ནང་བཞིན་ནིའུ་ཇར་སི་མངའ་སྡེ་ནང་ཡོད་པའི་སོག་རིགས་ཁལ་མུག་གི་ཆོས་ཚོགས་བཅས་རིས་མེད་ཆོས་བརྒྱུད་ཁག་གི་ཆོས་ཚོགས་དང་དགོན་སྡེ་གྲྭ་ཚང་ཁག་ལ་འཚམས་གཟིགས་གནང་ཡོད་པ་དང་། རྒྱ་རིགས་སློབ་ཕྲུག་དང་ཐུག་འཕྲད་དང་བོད་པའི་ལོ་རྒྱུས་མི་སྣ་དང་མཇལ་འཕྲད། བོད་རིགས་གཞོན་སྐྱེས་མཉམ་དུ་བགྲོ་གླེང་དང་བོད་དོན་ལ་རྒྱབ་སྐྱོར་གནང་མཁན་ལས་རིགས་ཁག་གི་རྒྱ་རིགས་ཐུག་འཕྲད་བཅས་གནང་ཡོད་པ་རེད། ཨུ་རུ་སུའི་ས་མཚམས་ལ་འཁེལ་བའི་ཤར་ཡོ་རོབ་ཀྱི་ཡུལ་གྲུ་ཡུཀ་རེན་གྱི་རྒྱལ་ས་ཀིབ་ནང་དུ་བོད་དོན་པར་རིས་འགྲེམས་སྟོན་དང་། དེང་གི་འཛམ་གླིང་ལ་མཁོ་བའི་ནང་པའི་ལྟ་གྲུབ་ཀྱི་བསླབ་བྱའི་ཐོག་ལ་གསུང་བཤད་བཅས་ཀྱི་ལས་རིམ་ཞིག་གནང་ཡོད་པ་རེད། ཨུ་རུ་སུའི་སྐུ་ཚབ་དོན་གཅོད་ཏེ་ལོ་རིན་པོ་ཆེ་མཆོག་ཡུལ་དེའི་ནང་ཐེངས་དང་པོར་འཚམས་གཟིགས་ལ་ཕེབས་ཏེ། རྒྱལ་ས་ཀིབ་ནང་དུ་མང་ཚོགས་200་ལྷག་ལ་གསུང་བཤད་གནང་འདུག་པ་དང་། གསུང་བཤད་ཀྱི་བརྗོད་གཞི་ནི། ༸གོང་ས་མཆོག་གིས་དེང་གི་འཛམ་གླིང་ལ་མཁོ་བའི་ནང་པའི་ལྟ་གྲུབ་དང་འབྲེལ་བའི་ཐོག་བཀའ་སློབ་སྩལ་བཞིན་པ་དེའི་སྐོར་ལ་རེད་འདུག་གསུང་བཤད་ལས་རིམ་དེ་གོ་སྒྲིག་གནང་མཁན་ནི་ཡུཀ་རེན་ནང་གི་ནང་པའི་ཚོགས་ཁག་གི་སྐུ་ཚབ་རྣམ་པ་དང་། ༸གོང་ས་མཆོག་གི་ཐོག་ལ་སྐོར་སྐྱོད་པར་རིས་འགྲེམས་སྟོན་གྱི་གོ་སྒྲིག་ཚོགས་ཆུང་བཅས་ཡིན་པ་རེད། རེས་གཟའ་ལྷག་པའི་ཉིན་ཐའེ་ཝན་ནང་ལྷག་དཀར་འགྲོ་བ་མིའི་ཐོབ་ཐང་ཞེས་པའི་བོད་དོན་ངོ་སྤྲོད་ཀྱི་ལས་འགུལ་ཞིག་སྤེལ་འདུག་ལས་འགུལ་དེ་གོ་སྒྲིག་གནང་མཁན་བོད་དང་ཐའེ་ཝན་འགྲོ་བ་མིའི་ཐོབ་ཐང་འབྲེལ་མཐུད་ཁང་ཡིན་པ་དང་། ཐེངས་འདིའི་བརྗོད་གཞི་གཙོ་བོ་ནི་བོད་མིའི་མང་གཙོའི་སྐོར་རེད་འདུག་ཐའེ་ཝན་བོད་ཀྱི་སྐུ་ཚབ་དོན་གཅོད་ཟླ་བ་ཚེ་རིང་ལགས་དང་གསར་འགྱུར་ལས་རིགས་ཐོག་ལ་ཕྱག་ལས་གནང་མཁན་རྒྱ་རིགས་གཉིས་བཅས་ཀྱིས་བརྗོད་གཞི་དང་འབྲེལ་བའི་གཏམ་བཤད་གནང་འདུག་མཚམས་འདི་ནས་ད་རིང་གི་གསར་འགྱུར་ལས་རིམ་འདི་ག་མཇུག་སྒྲིལ་ཞུ་གི་ཡིན། ང་ཚོའི་ཉིན་རེའི་གསར་འགྱུར་ཁག་Tibet Online.TV་དང་། YouTube་གི་ཐོག་ལ་Tibet TV་གཉིས་ཀྱི་ཐོག་ནས་གཟིགས་རྒྱུ་ཡོད། ད་ག་ནང་བཞིན་གཤམ་འཁོད་དྲ་ཚིགས་དེ་ཚོའི་ཐོག་ནས་བོད་དོན་དང་འབྲེལ་བའི་གསར་འགྱུར་རྒྱས་པ་ཁག་གཟིགས་རྒྱུ་ཡོད་པས་དེ་དོན་དགོངས་འཇགས་གནང་རོགས་གནང་། དེ་ནས་རྡ་རམ་ས་ལའི་གནམ་གཤིས་སྔོན་བརྡ་དང་སྨན་རྩིས་ཁང་གི་ཚེས་ཆ་བཟང་ངན་གྱི་ལོ་ཐོ་གཟིགས་རོགས་གནང་། བོད་ཀྱི་བརྙན་འཕྲིན་གཟིགས་མཁན་ཡོངས་ལ་འཚམས་འདྲི་ཞུ། བོད་རྒྱལ་ལོ་2143་དང་རབ་བྱུང་17་པའི་གནམ་ལོ་མེ་སྤྲེལ་ལོའི་བོད་ཟླ་9་པའི་ཚེས་6་རེས་གཟའ་སྤེན་པ། རེས་འགྲོགས་ཟླ་སྐར་སྣུབས་དང་སྤྱི་ཟླ་11་པའི་ཚེས་5་ཡིན་ཅིང་། འབྱུང་འཕྲོད་ནི་ས་ཆུ་ཡིན་པས་ཚེས་ཆ་བཟང་། དེར་བརྟེན་ཉིན་དེར་ལས་དོན་སོགས་བྱེད་རྒྱུར་བཟང་བ་རྣམས་ནི། ཚེ་འགུགས་དང་གཡང་འགུགས་བྱེད་པ། ལམ་ཁ་བཟོ་བ། དགའ་སྟོན་བྱེད་པ་དང་གོ་གནས་སོགས་འཕར་བའི་དགའ་སྟོན་བྱེད་པ། ལྷ་གསོལ་བྱེད་པ་དང་ཡུལ་དང་ཁྱིམ་ལ་མིང་ཞུ་བ་དང་བཏགས་པ། ཁྱི་སོགས་སྒོ་ཕྱུགས་གསོ་བ། རོལ་དབྱངས་སྦྱང་བ་བཅས་ལ་བཟང་བ་ཡོད། ཕྱོགས་ནི་ལྷོ་དང་བྱང་ཤར་འགྲོ་བར་བཟང་། འོན་ཀྱང་མཁར་གྱི་གནམ་སྒོ་ཡིན་པས་ཁང་པ་གསར་རྒྱབ་བྱེད་ཡ་དང་ཞིག་གསོའི་ལས་ལ་ངན་པ་ཡིན་པས་འཛེམ་པ་གནང་ན་བཟང་། ཐུགས་རྗེ་ཆེ།